དེ་རིང་ཕྱི་ཟླ་12་ཀྱི་ཚེས་1་ཉིན་གྱི་སྔ་དྲོ་བཞུགས་སྒར་ཉེ་འདབས་སུ་རྟེན་གཞི་བྱས་པའི་དོ་ལ་དར་ཧའི་སི་མགྲོན་ཁང་དུ་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་ཤེས་རིག་བློན་ཆེན་མཆོག་དབུ་བཞུགས་ཐོག་གཏོང་ལེན་སློབ་གྲྭའི་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ལས་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོའམ་གོང་འཕེལ་གྱི་ཆ་ཤས་སུ། རྒྱ་གར་སློབ་ཕྲུག་དང་མི་མང་གཙོ་བོར་དམིགས་ཏེ་ཧིན་ཡིག་ཐོག་རིགས་ལམ་འཇུག་སྒོ་ཞེས་པའི་རྟགས་གསལ་སྦྱོང་བརྡར་གྱི་དཔེ་དེབ་ཅིག་དབུ་འབྱེད་གནང་སོང་། ད་དེ་རིང་གཏོང་ལེན་ཚོགས་པའི་བརྒྱུད་ནས་ཨ་ནི་རིགས་ལམ་གྱི་ཕྱག་དེབ་ཅིག་ཧིན་དི་ནང་བསྒྱུར་ཞུས་ཡོད་ཅིག་དབུ་འབྱེད་གནང་རེད། ཧི་མ་ཅལ་གྱི་མངའ་སྡེའི་གི་ཤེས་ཡོན་གྱི་བློན་ཆེན། ད་ག་ནང་བཞིན་གྱི་ཧི་མ་ཅལ་གྱི་ད་ལྟ་དེ་ད་གཞི་རིམ་སློབ་གྲྭའི་གི་ད་ཚང་མའི་སྟངས་འཛིན་བྱེད་མཁན་གྱི་འགན་འཛིན། ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་གི་སྐུ་སྒེར་ཡིག་ཚང་གི་དྲུང་ཆེ་འཆི་མེད་ལགས། ད་ག་ནང་བཞིན་གྱི་ཏཱ་ལའི་བླ་མ་ཊ་རསི་ཊི་གི་དྲུང་ཆེ་རྒན་འཇམ་དཔལ་ལྷུན་གྲུབ་ལགས། དེ་ཕེབས་ནས་ང་ཚོའི་གི་གཏོང་ལེན་གྱི་རིགས་ལམ་གྱི་ཧིན་དི་ནང་བསྒྱུར་ཞུས་ཡོད་ཀྱི་ཕྱག་དེབ་དེ་དབུ་འབྱེད་གནང་རེད་ལབ་ཞུ་ཡ་ཡིན། ད་འདི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ལ་ང་ཚོས་ངོས་འཛིན་ཞུ་གི་ཡོད། ད་འདི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དགོངས་གཞི་མང་པོ་ཡོད་རེད་བ། ད་འདིའི་ནང་ལོགས་ནས་ད་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་བཞི་དེ་དེ་ཞེ་དྲག་གི་གལ་ཆེན་པོ་དང་མཉམ་དུ་ལ། ཐུགས་བསྐྱེད་དམ་བཅའ་བཞིའི་ནང་ལོགས་ནས་ཐུགས་བསྐྱེད་དམ་བཅའ་བཞི་པ་དེ་རྒྱ་གར་གནའ་བོའི་རིག་གཞུང་གི་བསྐྱར་གསོ་ལབ་ཡ་དེ་ཆགས་ཀྱི་ཡོད་རེད། ད་རིང་གི་ང་ཚོའི་རིགས་ལམ་གྱི་ཕྱག་དེབ་དབུ་འབྱེད་གནང་ཡ་དེ་ཨ་ནི་སྐུ་མདུན་གྱི་ད་རྒྱ་གར་གནའ་བོའི་རིག་གཞུང་བསྐྱར་གསོ་བྱས་ནས་ཞུ་གི་འདུག་ཨ་ནི་མིན་ན་འདི་ལབ་ནས་འགྲིག་གི་ད་བསྐྱར་གསོ་ལབ་ཡ་དེ་ཡང་ཚིག་དེ་ཏོག་ཙམ་འདི་ཆགས་འགྲོ་གི་འདུག་དེ་ཡིན་དུས་གང་ལ་ད་རྒྱ་གར་གནའ་བོའི་རིག་གཞུང་གི་ད་དེ་དེ་འདྲ་ལ་ཨ་ནི་དོ་སྣང་དང་གོ་རྟོགས་ཡོང་ཡ། དེ་འདྲ་གི་ཅིག་ཐོག་ནས་དགོངས་གཞི་རྩ་ཆེན་པོ་དེ་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བ་ཡོད་པ་དེ་འདྲ་ཆགས་བསྡད་ཡོད་ཡིན། འདིའི་གི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་པ་ལ་ཐུགས་ཕན་གསོས་ཆེད་དང་མཉམ་དུ་ལ་ཨ་ནི་རྒྱ་གར་ནང་ཡོད་པའི་སློབ་ཕྲུག་ས་ཡ་མང་པོ་ལ་རིགས་པའི་ལམ་གྱི་ཐོག་དེ་ནི་ཁོ་རང་ཚོ་ལ་ཨ་ནི་ཅིག་དཔྱད་པ་བྱེད་ཡ་དང་། དཔྱད་པ་བྱས་པའི་ཐོག་ནས་རང་གི་ད་ག་རེ་ཟེར་གྱ་དཀའ་ངལ། ཨ་ནི་གཞན་གྱི་དཀའ་ངལ། ད་ག་ནང་བཞིན་གྱི་དངོས་པོའི་གནས་ཚུལ་ཚང་མ་ལ་ཡག་པོ་ཅིག་མཁྱེན་ཐུབ་པའི་ཐོག་དེ་ནི་ཨ་ནི་དེ་འདྲ་གི་ཅིག་ཐག་གཅོད་ཡོང་ཡ་དང་དེ་འདྲ་བྱེད་ཐུབ་པས་ན་མི་བཟང་པོ་ཆགས་ཀྱི་རེད། སྤྱི་ཚོགས་བཟང་པོ་ཆགས་ཀྱི་རེད། ལུང་པ་ཡག་པོ་ཆགས་ཀྱི་རེད། འཛམ་གླིང་འདི་ཡག་པོ་ཆགས་ཀྱི་རེད་བ། འོ་དེ་གཅིག་བྱས། ཨ་ནི་ད་འདི་སྐུ་མདུན་གྱི་ཨ་ནི་རླབས་ཆེན་གྱི་དགོངས་གཞི་འདི་ད་རྒྱ་གར་སྤྱི་ཚོགས་ནང་ལོགས་ལ་མར་ད་གོ་རྟོགས་སྤེལ་དགོས་ཡ་དང་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ཅིག་དང་མཉམ་དུ་ལ། འདི་ཡང་ང་ཚོ་སློབ་མ་དེ་ཚོས་ཀྱི་དང་དུ་བླངས་ནས་རླབས་ཆེན་དགོངས་གཞི་རྩ་ཆེན་པོ་འདི་དེ་ཡོད་པ་དང་ཙམ་མ་ཡིན་པའི་ཐོག་དེ་ནི་འདི་ང་ཚོ་སློབ་མ་དེ་ཚོས་མར་དང་དུ་བླངས་ནས་ཨ་ནི་འདི་ཡང་ཨ་ནི་གཞི་རིམ་སློབ་གྲྭའི་ནང་ལོགས་ལ་སྤུ་གུ་ཚང་མ་ལ་སླེབས་དགོས་བཅུག་གི་འདུག་འོ་དེ་ད་ང་ཚོའི་གི་འོ་དེ་རེད། འོ་དེ་འདྲའི་གི་བརྒྱུད་ལམ་གྱི་ཐོག་དེ་ནས་ང་ཚོའི་ད་རིང་འདི་ཕྱག་དེབ་དེ་དབུ་འབྱེད་གནང་རེད། ད་འདི་དགུ་སྟོན་གྱི་ཆ་ཤས་འདྲ་པོ་ཅིག་གི་ཆགས་ཀྱི་ཡོད། ད་ག་ནང་བཞིན་གྱི་ད་འདི་གཏོང་ལེན་གྱི་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བ་ཡོད་པའི་ཐོག་སློབ་ཚན་ལྔ་འགྲོ་འདོད་རེད། རིགས་ལམ་འདི་སློབ་ཚན་འདི་ག་ཅིག་ཆ་ཤས་ཅིག་ཡིན་ལབ་ཞུ་ཡ་ཡིན་ལགས། དགེ་བཤེས་ལགས། ད་ང་ཚོའི་མང་ཚོགས་མཁྱེན་རྟོགས་ཆེད་དུ་ཡང་ད་ལྟ་འདི་དཔེ་དེབ་དབུ་འབྱེད་གནང་རྒྱུ་འདི་ནང་ལོགས་ལ་ད་གཙོ་བོ་ཁོ་ས་བཅད་རེད། དེ་འདྲའི་གནད་འགག་ག་རེ་ག་རེ་ག་ལ་འདུག་ད་འདི་ཕྱེ་ཡོད་ན། ད་ད་རིང་ཕྱག་དེབ་དབུ་འབྱེད་གནང་རྒྱུ་འབྱོར། ད་ད་རིང་ཕྱག་དེབ་དབུ་འབྱེད་གནང་རྒྱུ་འབྱོར་བ། ད་འདི་རིགས་ལམ་རེད། ད་བསྡུས་གྲྭ། འོ་འདི་རེད། རིགས་ལམ་བྱས། ད་འདིའི་ནང་ལོགས་ལ་གཙོ་བོ་འདི་ད་བསྡུས་གྲྭའི་གི་ཐ་སྙད་མར་བསྒྱུར་བ་ཙམ་གཅིག་པུ་མ་ཡིན་པའི་ཐོག་དེ་ནས་རྟགས་གསལ་བཏང་སྟངས་སྒང་ལ་ཞེ་དྲག་གི་འགྲེལ་པ་རྒྱག་ཡོད་རེད། འདིའི་དམིགས་ཡུལ་གཙོ་བོ་འདི་རྒྱ་གར་གཞི་རིམ་སློབ་གྲྭའི་ནང་ལོགས་ལ་མར་འགྲོ་ཐུབ་ཡ་དང་རྒྱ་གར་ཤེས་ཡོན་སྲིད་བྱུས་གསར་པའི་ནང་ལོགས་ལ་མར་འཛུལ་ནས་རྒྱ་གར་གྱི་ཅིག་གི་གཞི་རིམ་སློབ་གྲྭ་ཚང་མ་ནང་ལོགས་ལ་འགྲོ་ཐུབ་ཡ་གི་ང་ཚོའི་དམིགས་ཡུལ་རྒྱ་ཆེན་པོ་ཅིག་ཟིན་གྱི་ཡོད་རེད། ད་འདིའི་གི་སྒྲུབ་ཡ་གི་ད་ས་བོན་འདྲ་པོ་ཅིག་དང་གོམ་པ་དང་པོ་འདྲ་པོ་ཅིག་འདི་ཡིན། དང་པོ་ཉིད་ལ་ཁོ་རང་ད་མར་ཧིན་དི་ནང་མ་བསྒྱུར་བས་ན་ཁོ་ཚོ་ཧ་གོ་གི་མ་རེད་བ། འདིའི་ཐོག་འདི་ནས་ང་ཚོས་འདི་བྱས། འདི་དང་མཉམ་དུ་ལ་ང་ཚོས་ཀྱི་དེ་རིང་ཧི་མ་ཅལ་གྱི་ད་ཤེས་རིག་བློན་ཆེན་དང་ཨ་ནི་གཞི་རིམ་སློབ་གྲྭའི་གི་འགན་འཛིན་ཁོ་རང་འདི་ཕེབས་པ་དེ་ལ་ཞེ་དྲག་གི་བསྔགས་བརྗོད་དང་མཉམ་དུ་ལ་སྐུ་སྒེར་ཡིག་ཚང་དང་བཀའ་ཤག་ད་ག་ནང་བཞིན་གྱི་ང་ཚོའི་གི་ཆོས་རིག་ལས་ཁུངས་ འདི་འདྲའི་གི་དྲུང་ཆེ་ཕེབས་པ་དེ་ལ་ཞེ་དྲག་གི་ག་རེ་ཟེར་ག་དགའ་ཚོར་ཆེན་པོ་དང་ད་རྟེན་འབྲེལ་ཡག་པོ་ཅིག་ལ་ང་ཚོས་ངོས་འཛིན་ཞུ་གི་ཡོད་ལབ་ཞུ་ཡ་ཡིན་ལགས། ད་ལྟ་ང་ཚོ་གི་ད་ལྟ་དེ་རིགས་ལམ་གྱི་དེབ་དེ་དབུ་འབྱེད་བྱེད་ཡ་དེ། སྤྱིར་བཏང་ང་2022ལ་ང་ཨ་ཅཱརྱ་ཐོན་ཚར་བའི་རྗེས་ལ། ཨ་ནི་ད་གཏོང་ལེན་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་སྒང་ལ་ཨ་ནི་ཁོ་རང་ཚོ་དམིགས་བསལ་གྱི་དོ་སྣང་གནང་བྱས་སློབ་ཕྲུག་ཚོ་ལ་ཨ་ནི་དེ་སློབ་ཁྲིད་བྱེད་ཡ་དེ་ནི་རེད་འདུག་བྱེད་ཀྱི་འདུག་ཨ་ནི་སྐབས་དེ་དུས་ང་ལ་ཨ་ནི་ཧིན་དི་ནང་ལོགས་ལ་རིགས་ལམ་ཁྲིད་ཡ་ཕྱིར་དུ་ཨ་ནི་ཡོང་ཐུབ་ན་ཡག་པོ་རེད་ལབ་ནས་ཁོ་རང་ཚོ་དེ་ནི་གསུངས་སོང་། ཨ་ནི་ད་སྤྱིར་བཏང་སྐབས་དེ་དུས་ང་རང་ཐོག་མར་ག་རེ་ཚོར་བ་བྱུང་སོང་ལབ་ན། རིགས་ལམ་དེ་ད་ཧིན་དི་ནང་ད་ཁྲིད་ཐུབ་ཡ་དཔེ་ཁག་པོ་རེད། ག་ཅི་ལབ་ན་ད་རིགས་ལམ་ནང་རྩོད་པ་རྩོད་ཡ་དེ་དངོས་སུ་རྩོད་པ་རྩོད་ཡ་དེ་ད་ཧིན་དི་ནང་ལ་ག་ནས་ཁྲིད་དགོས་རེད། ག་ནས་བསྒྱུར་དགོས་རེད་ལབ་ནས་དེ་ནས་ཚོར་སྣང་བྱུང་སོང་། ཨ་ནི་ད་ནི་གཏོང་ལེན་ཁོ་རང་ཚོ་གིས་ད་ལྟ་འདི་ལ་དམིགས་བསལ་གྱི་ད་ལྟ་རྒྱ་གར་གྱི་གཞོན་སྐྱེས་ཚོ་ལ་ཧིན་དི་ཐོག་ནས་རིགས་ལམ་ཁྲིད་ཡ་གི་ཁོ་རང་ཚོ་འཆར་གཞི་ཨ་ནི་འདུག་ཨ། དེ་ནས་ཡིན་ཙང་མ་ང་ཚང་མ་གིས་འདི་ལ་ཨ་ནི་འབད་བརྩོན་བྱེད་དགོས། ཨ་ནི་ཚང་མ་མཉམ་རུབ་བྱས་ནས་འབད་བརྩོན་བྱེད་དགོས་ལབ་འདི་ནས་གསུངས་སོང་། དེ་འདུག་བྱས་ནས་མ་2022ལ་གཏོང་ལེན་ལ་སླེབས་བྱས། དེ་ནས་མ་ང་ཚོ་གིས་དངོས་སུ་ད་ཧིན་དི་ནང་ལོགས་ལ་རིགས་ལམ་ཁྲིད་ཡོང་ཙམ་པ་ལ་ད་ཐ་སྙད་ཚང་མ་བསྒྱུར་དགོས་ཡ་དང་། ཨ་ནི་ཐ་སྙད་བསྒྱུར་ཡོང་ཙམ་པ་ལ་ད་རྩོད་པ་རྩོད་དུས་རྩོད་པ་རྩོད་སྟངས་ཀྱི་ད་ན་དེ་ཐབས་ལམ་དེ་ཡང་མ་བསྒྱུར་དགོས་ཡ་དང་། བསྒྱུར་དུས་ཙམ་པ་ལ་ཡང་སྤྱིར་བཏང་གི་ང་ཚོ་གི་སྒྲ་ཐད་ཀར་བསྒྱུར་སོང་ན་ཡང་སློབ་ཕྲུག་ལ་གོ་མ་ཐུབ་ཡ་གི་དཀའ་ངལ་དང་། དེ་ནས་ཡིན་ཙམ་པ་ལ་ད་ཨ་ནི་ང་ཚོའི་སློབ་ཕྲུག་གི་གནས་སྟངས་ལ་བབ་བྱས་ནས་མ་འདུག་བྱས་ནས་ཨ་ནི་ཁྲིད་རེད། ཨ་ནི་གང་ཁྲིད་རྒྱུ་ཚང་མ་ང་ཚོ་གི་སྐབས་དེ་དུས་ཨ་ནི་ཟིན་བྲིས་རྒྱག་ཡ་གི་དེ་ལ་ཕྱོགས་སྒྲིག་བྱས་ནས་མ་དེབ་དེ་འདུག་མ་ད་ལྟ་དེ་དབུ་འབྱེད་བྱེད་རྒྱུ་དེ་དེབ་དེ་ནི་མ་བཟོ་རྒྱུ་རེད། ཨ་ནི་ད་ལྟ་སྐབས་སུ་བབས་པའི་འདི་དེབ་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ག་རེ་ཁྱད་ཆོས་ཡོད་ལབ་ན། སྤྱིར་བཏང་ང་རང་ཚོ་ཡིན་ཡང་ད་ང་ཚོའི་གི་ད་རིགས་ལམ་གྱི་ང་ཚོ་ལ་བསྡུས་གྲྭ་དང་ཨ་ནི་བློ་རིག་རྟགས་རིགས་དེ་ནི་ཡོད་ར། དེ་ནང་གཙོ་བོ་ང་ཚོ་བསྡུས་གྲྭ་ལ་གཞི་བཟུང་བྱས་ནས་རེད། དེ་ནང་ནས་ཡང་དམིགས་བསལ་གྱི་ད་ལྟ་འདི་ནང་ལོགས་ག་རེ་ཡོད་ལབ་ན། སློབ་ཕྲུག་གསར་པ་ཅིག་ཡིན་དུས་ཙམ་པ་གསར་པ་དེ་ལ་ཨ་ནི་ང་ཚོ་རིགས་ལམ་དེ་མར་ཁྲིད་ཡོང་དུས་ག་ནས་ཁྲིད་དགོས་འདུག་དེ་ལ་ང་ཚོས་ད་ལྟ་གཏོང་ལེན་སློབ་གྲྭ་གི་རྒྱ་གར་སློབ་ཕྲུག་ཚོ་ལ་ཨ་ནི་དམིགས་ནས་ཨ་ནི་ཁོ་རང་ཚོ་ལ་ཐབས་ལམ་ག་ནས་བེད་སྤྱོད་བཏང་དགོས་འདུག་དེ་ང་རང་ཚོ་བསམ་བློ་བཏང་། ཨ་ནི་ཉི་མ་ཉི་མ་ལ་སློབ་ཁྲིད་བྱེད་ཡོང་ཙམ་པ་ལ་ཨོ་འདི་ཐབས་ལམ་དེ་བེད་སྤྱོད་བཏང་སོང་ན་ཁོང་ཚོ་མགོ་ཚོས་མི་འདུག་དེ་ལ་ཐབས་ལམ་དེ་ནི་འདྲ་བོ་ཞིག་ལབ་སོང་ན་མཚམས་མཚམས་ཨང་རྩིས་ཀྱི་མ་ཐབས་ལམ་འཁྱེར་ལས་དང་། མཚམས་མཚམས་ཡང་ཨ་ནི་བརྡ་སྤྲོད་ཀྱི་མ་ཐབས་ལམ་དེ་ནི་འཁྱེར་ལས་དང་། དེ་ནི་བྱས་ནས་ད་ཐབས་ལམ་ཁག་ཁག་དེ་ནི་འཁྱེར་བྱས་ནས་ཨ་ནི་ང་ཚོས་ཀྱི་མ་དངོས་སུ་ད་སློབ་ཁྲིད་བྱེད་ཡོང་ཙམ་དེ་ཉམས་མྱོང་ཅིག་ཡོད་ར། ཉམས་མྱོང་ལ་བརྟེན་ནས་ཨ་ནི་དེའི་དེབ་དེ་བྱུང་རྒྱུ་རེད། དེ་དེབ་ནང་ལོགས་ལ་ད་རིགས་ལམ་ཐོག་མར་སྦྱང་མཁན་གྱི་གང་ཟག་ཕྱིན་སོང་ན་ཁོ་ལ་ཨ་ནི་གང་ནས་མ་བྱེད། དང་པོ་རིགས་ལམ་ལབ་དེ་ག་རེ་རེད། མ་དེ་ནི་རྩོད་པ་རྩོད་ཡོང་ཙམ་པ་ལ་རྟགས་གསལ་བཏང་མཁན་གང་ཟག་དེ་ཆ་རྐྱེན་ག་རེ་དགོས་རེད། ལན་རྒྱག་མཁན་དེ་ལ་ཆ་རྐྱེན་ག་རེ་དགོས་རེད། དྲི་བ་དྲིས་ཡོང་ཙམ་པ་འདི་གི་རྣམ་པ་འདི་གི་དྲི་བ་གི་རྟགས་གསལ་གཉིས་དང་ལན་རྒྱག་ཡོང་ཙམ་པ་ལན་རྣམ་པ་བཞི་ལ་སོགས་པ་ཆ་ཚང་ཨ་ནི་འདི་ནང་ལོགས་ལ་ང་ཚོ་གི་མ་ངོ་སྤྲོད་བྱས་ནས་མ་འདུག་བྱས་ནས་བྲིས་བཞག་རྒྱུ་ཅིག་རེད་ལབ་ཞུ་ཡིན། སྤྱིར་བཏང་རྩ་བའི་གི་གཞི་རྩའི་གི་བསམ་བཏང་ཡ་སྦྱོར་བ་གཏོང་ལེན་གྱི་ད་གཏོང་ལེན་གྱི་སློབ་ཕྲུག་དང་ཨ་ནི་ད་ག་ནང་བཞིན་གྱི་རྡ་རམ་ས་ལ་གཏོང་ལེན་དང་འབྲེལ་བ་ཡོད་པའི་གི་སློབ་གྲྭ་ཁ་ཤས་ཅིག་དམིགས་ཡུལ་དེ་འདྲ་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། རྩ་བའི་སྤྱིར་བཏང་རྩ་བའི་གི་གཞི་རྩའི་བསམ་བཏང་ཡ་དེ་ཏོག་ཙམ་རྒྱ་ཆེན་པོ་རེ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་དང་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་དགོངས་གཞི་འདི་ཨ་ནི་འཛམ་བུ་གླིང་ཡོངས་ལ་མ་ཁྱབ་ཡག་ཅིག་དང་མཉམ་དུ་ལ་ཨ་ནི་རྒྱ་གར་ནང་ལོགས་ལ་ལྷག་པར་དུ་ཨ་ནི་འདི་འདྲའི་གི་མ་ཅིག་འགྲོ་ཐུབ་ཡག་དང་ཨ་ནི་རྒྱ་གར་གི་ད་ཅིག་མི་ས་ཡ་མང་པོ་ལ་སློབ་ཕྲུག་ས་ཡ་མང་པོ་ལ་མ་འབྱོར་ཡག་གི་ཆེད་དུ་འོ་འདི་འདྲའི་གི་ཆེད་དུ་ཡིན་ལབ་ཞུ་ཡག་བྱས། ད་འདི་མ་འགྲོ་ཡག་སྦྱོར་བ་འདི་ད་ཅིག་རྒྱ་གར་ལ་ཡིན་དེ་དཔེ་མི་སྲིད་ཀྱི་སྤྱི་ཚོགས་རྒྱ་ཆེན་པོ་དང་མི་རིགས་མང་པོ། མི་མང་པོ་ཞེ་པོ་ཡོད་དེ་ཡོད་ཡིན་དུས་ག་ལ་ཅིག་འདུམ་བདེ་པོ་ཅིག་ཞེ་དྲག་མེད་དེ་ཡོད་འདྲ་པོ་རེད། ཡིན་ནའི་ད་གཏོང་ལེན་གྱི་འདས་པའི་ལོ་ཁ་ཤས་ཀྱི་ནང་ལོགས་ལ་སྐུ་མདུན་གྱི་དགོངས་གཞི་སྒང་ལ་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཨ་ནི་མང་པོ་ཅིག་གོ་རྟོགས་སྤེལ་དགོས་ཡོད་རེད། ང་ཚོའི་སྤུ་གུ་སློབ་སྦྱོང་མ་སྤྲད་པ་མཉམ་དུ་ལ་རྒྱ་གར་སྤྱི་ཚོགས་ནང་ལོགས་ལ་མ་གོ་རྟོགས་མང་པོ་ཅིག་སྤེལ་དགོས་རེད། གོ་རྟོགས་དེ་སྤེལ་བའི་བརྒྱུད་ནས་ད་ལྟའི་ཧི་མ་ཅལ་ནང་ལོགས་ལ་ད་ཅིག་གལ་སྲིད་ཀྱི་ང་ཚོས་ཀྱི་འཇོན་པོ་ཡོད་ན་ཨ་ནི་ཅིག་རིགས་ལམ་ཡིན་ནའི་འགྲིག་གི་འདུག་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ད་ལྟ་དེ་ལྡི་ལི་ནས་བཟོས་བཞག་པའི་གི་ཨ་ཡུ་ཀྱན་ནི་ཡཱས་ཀྱི་ཕྱག་དེབ་ཅིག་Universal Ethics ལབ་མཁན་གྱི་སློབ་གཞི་ཅིག་ཡོད་རེད། ད་ག་ནང་བཞིན་གྱི་SEE-Learning ཚང་མ་མར་འགྲོ་ཐུབ་ཡག་གི་གདེང་ཆ་རེ་ཞིག་དང་ཨ་ནི་ཅིག་གདེང་ཆ་རེ་ཞིག་མང་པོ་ཅིག་མར་བསྐྲུན་ཚར་རེད། དེའི་གཏོང་ལེན་འདི་སྒང་ལ་ག་ལ་གང་འཚམ་ཅིག་གི་ཐུགས་ཕན་གསོས་རེད་ལབ་དེ་འདྲ་ཅིག་ང་ཚོས་ཀྱིས་ངོས་འཛིན་བྱེད་ཀྱི་ཡོད། ད་མར་འགྲོ་ཡག་དེ་གཏོང་ལེན་ཚོགས་པ་གཅིག་པུ་ཅིག་དང་ཨ་ནི་དགོན་སྡེ་གཅིག་ཨ་ནི་སྐུ་སྒེར་ཡིག་ཚང་གཅིག་པུ་གིས་མར་ཅིག་འགྲོ་ཐུབ་ཡག་དེ་ནི་དཀའ་ལས་ཁག་པོ་རེད། ད་དེ་ལ་མི་ཚང་མས་ཀྱིས་ ཕྱར་གྲུ་མཉམ་འདེགས་ཞུ་ཡ་དང་མཉམ་དུ་ལ་ཚང་མས་ཀྱི་ཐུན་མོང་གི་གྲུབ་ཆ་བཟོས་ནས་རྒྱ་གར་སྤྱི་ཚོགས་ནང་ལོགས་མར་འགྲོ་དགོས་ཡ་ཅིག་གལ་ཆེན་པོ་ཅིག་ལ་ང་ཚོས་ཀྱི་ངོས་འཛིན་ཞུ་གི་ཡོད་ལེ། དེ་ལ་ག་རེ་ཟེར་ཡ་ད་ཅིག་ད་ལྟ་ང་ཚོ་གི་ལམ་ཁ་རེ་ཅིག་མ་ཅིག་མ་བསྟན་ཡག་ཏུ་བསྟན་བཞག་དེ་ཡིན་ནའི་གི་དཀའ་ངལ་ཅིག་ག་རེ་ཡོད་ལབ་པས་ན། ཨ་ནི་དགེ་རྒན་མ་འདང་རྒྱུ། དགེ་རྒན་ཡོད་པའི་ནས་ལས་ཡང་ཅིག་ཡ་ཅིག་ག་རེ་ཟེར་ཡ་རིགས་ལམ་ནང་ཅིག་བསླབ་ཡག་གི་འདོད་པ་ཡོད་དེ་ཡོད། རིགས་ལམ་ཡག་པོ་ཡོད་པའི་ནས་ལས་ཧིན་དི་མ་ཤེས་བྱས། ཡང་ཧིན་དི་ཤེས་པའི་ནས་ལས་ཡང་ཅིག་ཡང་རིགས་ལམ་མ་ཤེས་མཁན་དེ་འདྲ་མང་པོ་ཡོད་དུས་ག་ལ་ད་རིང་རྣམ་པ་ཚོའི་བརྒྱུད་ལམ་འདི་བརྒྱུད་ནས་ད་ག་རེ་ཟེར་ཡ་ད་བྱང་ཐང་རེ་ནང་ལོགས་ལ་རྟ་ཕོ་རྒྱུག་ཡག་གི་ད་རྟ་རྒྱུག་ཡག་གི་ལམ་ཁ་རེ་གང་ཚ་ལོག་ག་བཟོས་ཚར་རེད། ད་འདི་ལ་ད་ཡ་ཅིག་ག་ཚོད་རྒྱུག་ཐུབ་མ་ཐུབ་ལབ་ཡ་དེ་ང་ཚོ་ལས་ད་ཅིག་ག་རེ་ཟེར་ཡ་ད་དགེ་རྒན་དེ་འདྲའི་གི་རོགས་སྐྱོར་དེ་འདྲ་མང་པོ་དགོས་ཀྱི་འདུག་ད་ཧི་མ་ལ་ཡའི་རི་རྒྱུད་ནང་བསྡད་བསྡད་པའི་གི་ཨ་ནི་བོད་སྐད་ཤེས། ཨ་ནི་ཧིན་དི་ཤེས། རིགས་ལམ་ཤེས་རྒྱུ་དེ་འདྲ་ཡོད་པས་ན་ཨ་ནི་ང་ཚོ་ལ་དགེ་རྒན་དེ་འདྲ་དགོས་ཀྱི་ལབ་ནས་ཞུ་ཡ་གཅིག་བྱས། ད་ག་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དེ་འདྲའི་གི་རིགས་ལམ་སྒང་ལ་མཁྱེན་བསྡད་རྒྱུ་དང་དེ་རྒྱག་རྩལ་ཡོད་རེད། འདི་ན་ཧིན་དི་མཉམ་དུ་ཡོད་རྒྱུ་དེ་འདྲ་ཡོད་པས་ན་ཨ་ནི་ང་ཚོ་དེ་གཅིག་མཉམ་དུ་གྲོས་བསྡུར་བྱས་ནས་ད་གཏོང་ལེན་རང་གཅིག་པུ་གི་མཐུན་འགྱུར་སྤྲད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དཔེར་ན་ཆ་བཞག་ན་ཧི་མ་ཅལ་ནང་ལ་ཆ་བཞག་པ་ན་སློབ་གྲྭ་རྦད་དེ་ཁྲི་ཁོ་རང་ཡོད་རེད། དགེ་རྒན་ཁྲི་གཅིག་ལེན་ན་དཀའ་ལས་ཁག་པོ་རེད་གཏོང་ལེན། འདི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་དེ་འདྲ་ཅིག་འགྲོ་ཐུབ་ན་ཡག་པོ་ཡོང་ས་རེད། གཙོ་བོ་རྡོག་རྡོག་དེ་ངས་ག་རེ་ཞུ་ལབ་ན་ད་སྐུ་མདུན་གྱི་དགོངས་གཞི་མ་རྒྱ་གར་ནང་མ་ད་སྤྱི་ཚོགས་ནང་མ་ཅིག་གོ་རྟོགས་སྤེལ་ཡག་དང་འགྲོ་ཡག་གི་ལམ་ཁ་རེ་ཅིག་མང་པོ་ཅིག་ཆགས་ཚར་བཞག་ད་དེ་ལ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་དང་ཐུན་མོང་གི་གྲུབ་ཆ་བཟོ་དགོས་འདུག་ད་ཐུན་མོང་གྲུབ་ཆ་དེ་ལ་ང་ཚོ་ཚང་མས་ཀྱི་མཉམ་རུབ་ཐོག་ནས་མ་ཕྱིན་ཐུབ་པ་ཡིན་ན་ཞེ་དྲག་གི་རླབས་ཆེན་པོ་ཡོང་ས་རེད། ཡང་ལས་གྲྭ་འདི་ཡང་ང་ཚོའི་ལས་གྲྭ་རེད། ཁྱེད་ཚོའི་ལས་གྲྭ་རེད། དེ་འདྲའི་གི་རྩོད་པ་དེ་འདྲ་གང་ཡང་མེད་པ་བྱས། འདི་སྐུ་མདུན་གྱི་དགོངས་གཞི་འདི་ཐུན་མོང་གི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་དེ་ནས་འགྲོ་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་ཡོང་ས་རེད་ལ། འདི་ངའི་འབོད་སྐུལ་རེ་ཞིག་དང་སྨོན་ལམ་རེ་ཞིག་དང་སྨོན་འདུན་རེ་ཞིག་དེ་འདྲ་ཡིན་ལགས།